ཧེ་ལོ། བཀྲ་ཤིས་བདེ་ལེགས། རྣམ་པ་ཚོ། ད་དེ་རིང་འདི་ལ་ཉེ་བའི་ཡུ་ཊུབ་པར་བསྟན་རྡོ་རྡོ་དཀར་པོ་ལབ་ཀྱི་ཡོད། རྡ་རམ་ས་ལ་ནས་ཨ་ད་དེ་ཉེ་ཆར་འདུག་ཟེར་ནས་བསྟན་རྒྱུ་སླེབས་ཡོད། ད་དེ་ཨ་ད་ངས་ས་ཆ་བསྟན་ཡ་འདི་ཚང་མ་ལྡི་ལི་གི་ས་ཆ་བསྟན་གོ་རེད། དེ་ཨ་ད་ས་ཆ་དེ་མིང་ལ་ཀོ་པ་ས། ཀོ་པ་ས་ས་ཆ་དེ་མིང་ལ། འོ་དེ་གི་དེ་རེད། ད་ལམ་སྟོན་གྱི་དཔེ་མ་ཚད་ཡག་པོ་བཟོས་ཤག་ང་ཚོ་ད་ལྟ་ང་དེ་མ་སླེབས་ནས་ལོ་20 30 40་མན་ཙམ་འགྲོ་གི་རེད། ད་ལན་དེ་སླེབས་པའི་དཔེ་མ་ཚད་ཡར་རྒྱས་ཕྱིན་འདུག་ཞུ་ཡ་ཡིན། ད་དེ་སྦེལ་ཀོབ་གཞིས་ཆགས་ཀྱི་ད་ལྟ་མར་ཀེཊ་ཀོ་པ་ཟེར་མཁན་ས་ཆ་དེ་རེད་ཞུ་ཡ་ཡིན། ཀོ་པ་ད་འོ་མ་རེད་མ་རེད། ཀོ་པ་མ་རེད་ཤག་ར། ཀོ་པ་བ་ལ་མ་རེད། ཟམ་པ་དེ་བ་ལ་མ་ཀོ་པ་རེད། ད་ལྟ་དེ་ཀུ་རུག་ལབ་ཡ་ས་ཆ་དང་ད་དེ་དེ་ཡ་ཌིས་ཊིག་ཁ་ཁ་རེད། ཀུ་རུག་ལབ་ཡ་ས་ཆ་འོ་དེ་ལ་ཚང་མ་ཀུ་རུག་ཟེར་གྱི་རེད། འོ་དེ་ཡང་རྣམ་པ་ཚོ་ད་གཟིགས་གནང་དང་ར་ག་རེ་ཡིན་ན་མིན་ན། འོ་ད་ངས་འདི་ཟེར་ང་དེ་འདྲ་ངའི་གྲོགས་པོ་ཡོད། ཁོ་དེ་ཐོག་ཁ་སླེབས་པ། དེ་ཁོ་རང་དེ་ལག་པ་ར་ཏི་ཟེར་སྐྱ་མེད་སྐྱ་དོ་ཞེས་ཏི་ཟེར་དང་པོ་ཉལ་སྟངས་ཏི་ཟེར་མ་རིག་གནས་ཚུལ་ཆགས་འདུག་བ། དེ་འདི་ཁོ་དེ་སྐྱེས་སྐར་ལ་མི་སྨན་ཁང་ཐུག་ང་ལ་མི་ཉན། ད་ཁོ་སྨན་ཁང་ནང་ལོགས་ཕེབས་ཤོག་ང་ལ་ངས་འདུག་ཟེར་ནས་འདི་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཞིག་ཡོད་དེ་ཁྲོམ་ས་འདུག་ཁྲོམ་འདུག་ག་འདྲ་ཡིན་མེད་དེ་ངས་རྣམ་པ་ཚོར་འདུག་ཟེར་ནས་ད་གོ་སྐབས་ཅི་ཞིག་རག་སོང་བ། དེ་ལས་ངས་རྣམ་པ་ཚོར་འདུག་ཟེར་ནས་དེ་ནས་ཡུལ་ར་ཤུགས་བྱེད་ཀྱི་ཡོད། དེ་རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། རྗེས་མ་གལ་སྲིད་རྣམ་པ་ཚོ་ཡང་འདི་བ་ལ་ཕེབས་གནང་བ་ཕེབས་བྱུང་བ་ཡིན་ན། འདི་ས་ཆ་དེ་མིང་ལ་ཀུ་ཤལ་ན་གར་ཟེར་དེ། ཀོ་པ་ད་ལྟ་ཟམ་པ་དེ་གི་བ་ལ་མ་རེད། ད་ལྟ་ང་དེ་ཟམ་པའི་སྒང་ལ་ཡར་སླེབས་བསྡད་པ་ཀུ་རུག་ཡིན་ན་ས་ཆ་དེ། འདི་ཀུ་རུག་ཌིས་ཊིག་ནང་རེད། འོ་དེ་རེད། འོ་འདི་ཟེར་རྣམ་པ་ཚོ་ད་ངས་དེ་འདི་ད་ལྟ་སྟོན་གནང་གི་ཡིན་རྣམ་པ་ཚོ་ལ། འདི་སྟོན་བྱས་ཨ་ནི་ངས་རྗེས་ལ་དེ་ཐད་གཏོང་དེ་ཡག་པོ་བཟོས་བྱས་རྣམ་པ་ཚོ་ལ་པོ་ལ་ཌི་ཊེལ་བའི་སི་དེ་སྟོན་གནང་གི་ཞུ་ཡ་ཡིན། རྣམ་པ་གཟིགས་རོགས་གནང་ཞུ་ཡ་ཡིན། ལགས་སོ། ད་དེ་ད་དེ་གཟིགས་དང་འདུག་དེ་མ་པོ་ར་ཆེ་ཕ་གི་བོར་ཌི་ཅིག་འདུག་ཕ་གི་བོར་ཌི་དེ་ཕ་གི་བོར་ཌི་ད། བོར་ཌི་དེ་གི་ཕ་ལ་ཡ་འདི་རེད། སྤྱིར་བཏང་གི་ང་ཚོ་ཀ་ན་ཌ་ག་རེད། བོར་ཌི་ཚུར་དེ་སྤྱིར་བཏང་ཀ་ན་ཌ་ཡང་ཁོ་ཚོ་འདི་ཁ་ཁ་རེད། ཌིས་ཊིག་ཁ་ཁ་རེད། འདི་ཌིས་ཊིག་ཀུ་རུག་ཌིས་ཊིག་ལ་ཡ་དེ་རང་དེ་ལ་ཡ་དེ། ཡིན་ན་སྦེལ་ཀོབ་ནས་འདི་བར་དུ་ལ་ཀི་ལོ་མི་ཊར་9་ཙམ་ཞིག་ཁྱད་པར་ཡོད་མ་རེད། འདུག་སེ། ཡིན་རྒྱུ་ང་དེ་ད་སའུཐ་ནང་ལ་རེད་དེ་ཡིན་རྒྱུ། འདི་ཟིན་ན་ད་འདི་ཚོ་པུ་ར་དེ་ཟ་ཁང་དང་དེ་འདྲ་རེད། ད་དེ་ཧོ་ཊེལ་དང་དེ་འདྲ་རེད་ཤག་དེ་ཟིན་ན་ད་ཝའིན་ཤོབ་དང་གང་ཅི་མང་ཅི་ཞིག་ཡོད་རེད་ད། འོ་འདི་ད་འདི་ནས་ཤར་རྒྱག་འགྲོ་བ་ཡིན་ན་ཕ་གིར་པེ་ཊྲོལ་པམ་ཞིག་ཡོད་རེད། པེ་ཊྲོལ་པམ་འདི་ནས་ཡར་ཤར་རྒྱག་ས་ཀུ་ཤི་ན་གར་ལ་འགྲོ་བ་རེད། ད་ཡིན་རྒྱུ་ཅི་ད་འདི་ད་དེ་ཀུ་ཤི་ན་གར་མཐའ་དེ་རེད། དེ་རང་མཐའ་འདི་རེད། དེ་ནས་ཡར་དགའ་རོགས་ཡར་ཕྱིན་ན་ཀུ་ཤི་ན་ཁོ་རང་གི་ཁྲོམ་ས་ཆེ་རུ་སླེབས་པ་རེད། ཁྲོམ་ང་ཚོ་འདི་ག་ཅ་ལག་ཉོ་ས་ལ་ག་ཅི་འདིར་ཁྲོམ་ས་ཆེ་ཤོས་ཤིག་རེད། འོ་དེ་སླེབས་རེད། འདི་ཁོང་སྨན་ཁང་རེད་བ། ང་དེ་སྤུ་གུ་དེ་སྨན་ཁང་དེ་ང་སླེབས་པ། ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཇི་ལྟར་ང་ཚོ་གི་ཉི་མ་ཡི་གེ་ནུབ་རི་ང་ཨ་ནེ་དགོན་པ་ལ་ཡ་འདི་ཁོ་རང་གི་འདི་ཞིག་ཡོད་རེད། ཨ་ནེ་དགོན་པ་ལ་ཡ་འདི་ཨ་མོ་འདི་མོ་ཊ་བཏང་ཡ་རེད། ཁོ་རང་ལོ་20་ཚར་ཞིག་མོ་ཊ་བཏང་ཞུས་པ་རེད། ད་ཆ་དུས་སུ་ཁོ་རང་མིག་དང་དེ་འདྲའི་བསྡད་ཟིན་མ་མཐོང་སྐབས་སུ་ལ་ནི་དགོངས་པ་ཞུས་གནང་འདུག་བ། འོ་དེ་འདྲ་རེད་ཞེས་ཞུ་བ། ད་དེ་སྨན་ཁང་འདིར་རེད། ད་ལྟ་ང་ཚོ་སྨན་ཁང་འདིར་སླེབས་ཡོད་པ། དེ་ཟིན་ན་ད། འོ་ད་ས་ཆ་ད་སྐྱིད་པོ་འདུག་ད་དེ་ས་ཆ་དེ་ག་རེ་ཟེར་ན་ཚ་བ་ཉིན་ཚ་འདུ་ཉིན་ཞུ་གི་འདུག་ད་རྒན་གོག་ལོ་70་རྗེས་ལ་ཅིག་བསྡད་ས་ཡིན་པ། ད་དབུ་ནས་འདི་རེད་ཞེས་བསྡད་ས་ཆར་པ་དང་ག་ཅི་ཐོན་ནས་ནས་གང་ཡིན་ནས་ཡག་པོ་འདུག་ད་རྡ་རམ་ས་ལ་རི་མཐོ་པོ་བྱས་ནས་རྒན་གོག་དེ་ཁག་པོ་ཞིག་འཁེལ་གྱི་འདུག་བ། ཕན་པ་བསྡད་ད། ད་ཁ་ཤས་ཤིག་ཆགས་ནས་མ་བསྡད་ར་ད་ཁེ་བོར་བ་ཡ། འོང་འདི་ད་དཔལ་འབྱོར་ཡོད་འདི་བྱེད་དུས་ཙམ་པ་ཁ་ཤས་མ་ས་ཆ་ཉོས་བྱས་མ་ནི་མ་སྤོས་བྱས་ཨ་ནི་སྐྱིད་པོ་བཟོ་ཞུ་གི་འདུག་ཨ། འདི་ས་ཆ་དཔེ་སྐྱིད་པོ་རེད། ད་འདི་སྨན་ཁང་འདི་འདི་ཕ་གི་སྨན་ཁང་ཁོ་རང་ཟེར་ཁོ་རང་ཟེར་ནང་མི་ཟེར་བསྡད་ས་ཟེར་རེད་ཤག་ད་སྨན་ཁང་འདི་རེད་དེ། འོ་འདི་ཟེར་སྨན་ཁང་འདི་རེད། སྨན་ཁང་དཔེ་ཆེན་པོ་འདུག་ད་ནི་གློག་པར་རྒྱག་ཡ་དང་རུས་ཁོག་དང་ད་ཚང་མ་འདུག་སྨན་ཁང་འདི། སྣ་ཁ་འཛོམས་པོ་རེད་ཟེར་དུས་ན་ཚ་གི་བྱེད་སྟངས་ཐོག་ལ་ཡ་དེ་བསྟན་པས་ན་ཡ་ཐག་རིང་པོ་ཅིག་གི་འགྲོ་དགོས་ཁེལ་མི་འདུག་འདི་དཔེ་མ་སྲིད་ཡག་པོ་ཞེ་དྲག་བཙུགས་ན་ཤག་ད་འདི་ས་ཆ་འདི་འདི་རེད། འོ་འདི་ཁོང་འདི་ངས་ཞུ་བ་འདི་ཀུ་རུག་ས་ཆ་རེད་ཤག་འདི་ཀུ་རུག་ཡིན་རྒྱུ་ད་ང་ཚོ་ཀུ་ཤི་ན་གར་རེད་བ། ཀུ་ཤི་ན་གར་ཟེར་ན་ཁོ་ཌིས་ཊིག་གཉིས་འདུག་ང་ཚོ་ཕར་ཕྱོགས་འདི་བི་ཤ་ཁ་པ་ཊ་ན་ཌིས་ཊིག་རེད། ཚུར་ཕྱོགས་འདི་ཀུ་ཤི་ན་གར་ཌིས་ཊིག་རེད། འོ་འདི་ཞེས། བི་ཤ་ཁ་པ་ཊ་ན་མ་རེད། ད་མེ་སོར་ཌིས་ཊིག་ཕར་བ། འདི་ཀུ་རུག་ཌིས་ཊིག་རེད་ཤག་འོ་འདི་ཞེས། དེ་ད་ཀ་ན་ཌ་ཡི་གེ་རེད་དོ། ཡ་གང་ད་ཨིན་ཇི་བྲིས་འདུག་ད་བ་སི་ན་ད། ཌོག་ཊར་དྲུག་རེ་ཞིག་འདུག་དེ་ནང་ལ་ཡ། ཁོ་རང་ཚོ་མིང་ཁ་བུ་མོ་འདུག་བུ་འདུག་ཚང་མ་འདུག་ཁོ་རང་ཚོ་གདན་ཁ་ཁ་ཡི་གེ་རེད་བ། འོ་འདུག་སེ་རྣམ་པ་ཚོ། ཡ་དེ་གེ་སི་རྒྱག་རེད་ད། དེ་བ་ལྟ་ས་ག་དོ་གེ་སི་ཁ་ཁང་པའི་མདུན་ནས་སྐྱེལ་ག་ལེ་ཡང་འདི་ལྟ་ས་ཞུ་ཞུ་དེ་ན། གེ་སི་སྒོར་མོ་1100་ཟེར་ཞིག་ད་ལྟ་ཕར་འགྲོ་ཞུ་ཞུ། ཨ་ནི་ཁོ་རང་ཚོ་དེ་ཁང་པའི་མདུན་སྒོ་རུ་སྐྱེལ་ག་ལེ་འདུག་ང་ཚོ་ཇུས་གེ་སི་ཁྱེར་འགྲོ་དགོས་དེ་འདྲ་ཁྱེར་འགྲོ། ཇི་ལྟར་ང་ཚོ་རྡ་རམ་ས་ལ་ཡིན་ན་ད་ར་ཁང་པ་མདུན་ནས་སྐྱེལ་ག་ལེ་རེད་བ། ད་ས་ཆ་འགྲོ་མ་ཐུབ་ས་ཆ་ལ་མོ་ཊ་འགྲོ་ཐུབ་མ་རེད་བ། ཇི་ལྟར་ག་རེ་ནས་ཧེ་ནས་རི་མཐོ་པོ་རེད་བ། ད་དེ་བ་ད་པི་ལེན་ས་ཆ་རེད་བ། འོ་འདུག་སེ་བྱས། ལགས་སོ། ད་ག་རེ་ཡིན། ད་རྣམ་པ་ཚོ་འདི་ཐོག་ལ་ངས་ད་རྣམ་པ་ཚོ་འགྲེལ་བཤད་འདི་སྐྱོན་བྱས་ཡིན། ད་རུང་ཡིན་ན་ངས་རྗེས་ལ་ངས་ཡང་བརྙན་ཐུང་ཡག་པོ་འདི་འདྲ་བཟོས་ནས་ངས་རྣམ་པ་ཚོ་འགྲེལ་བཤད་རྒྱག་ཡ་ཡིན་ཞུ་ཡ་ཡིན། ད་འདི་སྤྱིར་བཏང་གི་སྐུ་ཞབས་ནང་གི་ས་ཆ་ཟུར་ཅིག་རེད་དེ། ད་ཚང་མ་ཡར་སླེབས་ཡོད་མ། ད་ལྟ་ཟུར་དེར་རེད། སྨན་ཁང་ཞིག་དེ་ང་ལས་མ་འདི་ག་ལ་ནི་ངས་ད་བརྙན་ཐུང་ཞིག་བཟོས་ཡོད་པ་དེ་ཚོའི་ཏེས་དུ་བ། འོ་འདུག་སེ་འདུག་ད་འདུག་སེ་འདི་པུ་ར་མོ་ཊ་བཟོ་ས་དེ་རེད། མོ་ཊ་བཀྲུ་ས་དང་མོ་ཊ་བཟོ་ས་དང་སྣ་མིན་སྣ་ཚོགས་རེད། ད་འདི་འདུག་ཨ། འདི་མོ་ཊ་གི་ཅེག་ཨབ་བྱེད་ས་རེད་ཤག་དེ་ལ་ག་རེ་ན། འོ་འདུག་འདི་མོ་ཊ་ཊ་ཡར་བཙོང་ས་དེ་འདུག་ཨ། ཊ་ཡར་འདི་རེད་ཤག་ཊ་ཡར་བཙོང་ས་དེ། དེ་ག་རེ་བྱེད་ས་རེད་ཤག་ད་འདི་ཅ་ལག་ཉོ་ས་དང་ཁེ་རིང་ས་འདི་ཆ་ཚང་རེད་ཤག་འདི་འདི་རེད་ཤག་ཨ་ནི་སྤྱིར་བཏང་ག་རེ་ནས་ད་རྣམ་པ་ཚོ་ཚང་མ་ཡོད་དེ་གསལ་ཡོད་ཀྱི་རེད། དེ་ག་རེ་བསྟན་ད་དེ་པར་སི་ཉོ་རྒྱུ་རེད། ད་མོ་ཊ་གི་ག་རི་གི་པར་སི་དང་སྦག་སྦག་པར་སི་དང་པར་སི་གང་ཅི་ནས་ཉོ་དགོས་དེ་པར་འདི་རེད་ཤག་འོ་འདུག་ས་འདི་གང་ལྟར་པུ་ར་སྟོང་པ་རེད་དོ། དེ་མེ་ཀ་ནིག་དེ་འདྲ་དེ་ཁོ་རང་ཚོ་ཡང་ཤེས་བྱ་བཟོ་མཁན་ཞིག་རེད་བ་འདི་ཆ་རེད། འོ་འདུག་ས། འོ་དེ་འདྲ་བཞག་ཞུ། ལགས་སོ། ད་ཐག་རིང་པོ་ཞེ་དྲག་ཞུ་མེད་དང་། ད་ད་རང་བྱེད་ཆོག་ཞུ་བ། འདུག་ཟེར་རྗེས་ལ་ངས་ག་ལེ་ག་ལེ་ཉིན་ནས་ཡག་པོ་བཟོས་ན་འོ་རྣམ་པ་ཚོ། འོ་འདུག་ཟེར་ཞུ། ད་ཕ་གི་བ་ཀམ་པ་ནི་གི་ཡང་ག་རེ་བྱེད་དོ་དེ། ཆུ་ཚ་པོ་བཟོས་ཀྱི་རང་འདི་དེ་སོ་ལར་བཙོང་ཡ་དང་པུ་ར་འདུག་གོ་ཡོད་ལ། འདི་ཕ་གི་སོ་ལར་བཙོང་ཡ་འདི་ཚང་མ་རེད། ལགས་སོ། ད་བཞག་གི་ད། ད་ལྟ་འདི་ག་རེ་ཡིན་སྤྱིར་བཏང་འདི་རེད། ངས་ད་ལྟ་ཞུས་པ་ནང་བཞིན་རེད། ཀུ་རུག་ཌིས་ཊིག་རེད། ད་འདི་ནས་ཡར་སྐྱོད་ན་ཨ་ནི་ཀུ་ཤི་ནང་སླེབས་ཀྱི་རེད། ཀི་ལོ་མི་ཊར་2་ཙམ་རེད། ལགས་སོ། ཨ་ནི་ཐུགས་རྗེ་ཆེ་རྣམ་པ་ཚོ། ཨ་ནི་ཞུ་དན་ཅའོ། ཨ་ནི་རྣམ་པ་ཚོ། ད་རེས་འཁྲུངས་སྐར་འདི། རྣམ་པ་ཚོ་ཚང་མ་ཨ་ནི་སྐུ་སྤྲོ་པོ་ཡོང་བའི་རེ་བ་ཡོད་ཞུ་ཡ་ཡོད། ཨ་ནི་བཀྲ་ཤིས་བདེ་ལེགས།